རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་བོད་ཀྱི་དུས་བབ་གསར་ཁང་གི་དྲ་བརྙན་ལེ་ཚན་འདིའི་ནང་ལོགས་ལ་སྙན་གྲགས་བཟོ་བཀོད་ཁང་གསར་འཛུགས་གནང་མཁན་ཁང་བཟོའི་འཆར་འགོད་པ་དང་ཨར་ལས་འཛུགས་སྐྲུན་གྱི་ཇུས་འགོད་པ་བསྟན་འཛིན་སྙན་གྲགས་ལགས་དང་ལྷན་དུ་ཁང་བཟོའི་འཆར་འགོད་དང་འབྲེལ་ནས་གླེང་མོལ་བྱེད་ཡ་ཡིན། བསྟན་འཛིན་སྙན་གྲགས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་སྙན་གྲགས་བཟོ་བཀོད་ཁང་གི་སྐོར་ལ་ནི་ཁང་བཟོའི་འཆར་འགོད་དང་ཨར་ལས་འཛུགས་སྐྲུན་གྱི་ཞིབ་འཇུག་སྒང་ལ་ཕྱག་ལས་གནང་གི་ཡོད་ར། འདི་དང་འབྲེལ་ནས་ཡང་ངོ་སྤྲོད་ཐུང་ཐུང་ཞིག་གནང་རོགས་གནང་། ང་ད་ལྟ་སྙན་གྲགས་ཀྱི་འཛུགས་སྐྲུན་ཁང་གི་ལས་ཁུངས་འདི་སྒོ་ཕྱེ་ནས་ལོ་3་ཙམ་འགྲོ་སོང་ར། ལས་ཁུངས་འདི་གཙོ་བོ་དེ་ནིའུ་ཡོག་བྱས། ནིའུ་ཡོག་ལ་ང་ཚོ་ལས་བྱེད་10་ཙམ་ཡོད་རེད། ཨར་ཀི་ཊེག་དང་ཨིན་ཇི་ནི་ཡར་ཟེར་ར། ཨ་ནི་ལས་ཁུངས་གཉིས་པ་དེ་ད་ལྟ་དེ་བཞུགས་སྒར་རྡ་རམ་ས་ལ་བྱས་ར། རྡ་རམ་ས་ལ་ལ་ཡང་ལས་བྱེད་བོད་པ་གཞོན་སྐྱེས་ཨར་ཀི་ཊེག་དང་ཨིན་ཇི་ནི་ཡར་10་ཙམ་ཡོད་རེད། ཨ་ནི་ནིའུ་ཡོག་དེ་ལས་ཀ་དེ་ཚང་མ་སྒེར་པའི་ལས་ཀ་འདྲ་བྱས། ཨ་ནི་རྡ་རམ་ས་ལ་ལས་ཁུངས་དེ་གི་ལས་བྱེད་ཚང་མ་གི་ལས་ཀ་དེ་གཙོ་བོ་དེ་རིན་མེད་ལས་ཀ་ད་ལྟ་ཨར་ཀི་ཊེག་ཅར་དང་ཨིན་ཇི་ནི་རིང་གི་ཅིག་ལས་རིན་མེད་ལས་ཀ་བྱས་ར། ད་ལྟ་ང་ཚོ་ད་བུ་གསོ་ཁང་གི་ཅིག་ལས་ཀ་དེ་ནི་མང་པོ་ཞིག་འགྲོ་དང་འགྲོ་བཞིན་པ་རེད། ཡང་བོད་གཞུང་ནང་ལོགས་ལ་ང་ཚོ་ལས་བྱེད་གཉིས་ཡོད་རེད། ཡང་རྡ་རམ་ས་ལ་གཡས་གཡོན་དང་དེ་འདྲས་ཀྱི་གཞུང་འབྲེལ་མ་ཡིན་པ་ཚོགས་པ་དེ་འདྲས་ལ་རིན་མེད་ལས་ཀ་བྱེད་ཀྱི་ཡོད་རེད། ཡང་ཁོང་ཚོའི་ལས་ཀ་གཉིས་པ་དེ་ཉམས་ཞིབ་ལས་ཀ་དེ་འདྲ་བྱེད་ཀྱི་ཡོད་རེད། ཉམས་ཞིབ་ལས་ཀ་ཡང་སྣ་ཁ་མི་འདྲ་བ་ལྔ་ཙམ་འགྲོ་བསྡད་ཡོད་རེད། གཅིག་དེ་ད་ལྟ་བོད་ནང་ལོགས་ཀྱི་དགོན་པ་འགའ་ཞིག་སྐོར་ཉམས་ཞིབ་བྱས་བྱས། གཉིས་པ་དེ་ཟངས་དཀར་གྱི་ཧི་མ་ལ་ཡ་ཟངས་དཀར་ནང་ལོགས་ལ་ནང་པའི་དགོན་པའི་སྐོར་ལ་ཉམས་ཞིབ་བྱས་བྱས། ཡང་དེ་འདྲས་དེ་དང་འདྲ་བ་ཡང་རྡ་རམ་ས་ལ་ལ་ས་ཡོམ་འགའ་ཞིག་སྐོར་ལ་ཉམས་ཞིབ་དེ་འདྲས་འགྲོ་བསྡད་ཡོད་རེད། རྡ་རམ་ས་ལ་ས་ཡོམ་འགའ་ཞིག་དེ་ཉམས་ཞིབ་བྱས་དེ་ལས་ཀ་དེ་ཡང་ད་ལྟ་བོད་ཕྲུག་ཁྱིམ་སྡེ་འདྲ་བོ་ཞིག་ང་ཚོ་གི་ཁང་པ་ཚང་མ་ཅིག་ཉམས་ཞིབ་འདྲ་བོ་བྱས་ནས་ཁང་པ་ག་གི་ཉེན་ཁ་ཚ་འདུག་ག་དུས་རྒྱག་ཤག་སྙིང་ལོས་རེད་ཤག་ཐོག་རྩ་ག་ཚོད་འདུག་མི་ག་ཚོད་བསྡད་ཀྱི་འདུག་མི་དེ་ཚོ་ཆུ་ཚོད་ག་ཚོད་ཁང་པ་རེ་རེ་ནང་མི་རེ་རེ་ཆུ་ཚོད་ག་ཚོད་བསྡད་ཀྱི་འདུག་དེ་འདྲ་ཚང་མ་ང་ཚོ་བརྟག་དཔྱད་བྱས་ནས་ར། དེ་འདྲ་འགྲོ་འདུག་ད་འདི་ནང་ལ་ནས་མཐའ་མ་དེ་ལ་ཨོ་ཁང་པ་འདི་ཉེན་ཁ་ཆེ་ཤོས་རེད་ཤག་ཟེར་ན་འདྲ། འདི་ཕར་རྡ་སྟེང་བོད་ཁྱིམ་དང་དེ་འདྲས་ཀྱི་དབུ་འཛིན་དེ་ཚོ་སྐད་ཆ་བཤད་བྱས་ར། ཨོ་འདི་ཁང་པ་འདི་ཉེན་ཁ་ཚ་བོ་འདུག་ད་གལ་སྲིད་འདི་ཁང་པ་འདི་བཟོ་བཅོས་རྒྱག་ན་ནི་ང་ཚོ་ངོས་ནས་ཕྱག་རོགས་འདི་འདྲས་འདི་འདྲས་ཅིག་ཡོད་ཟེར་ར། ད་འགྲོ་སོང་བཏང་ཡ་ད་འདི་འདྲས་ང་ཚོ་རོགས་པ་བྱེད་ཐུབ་མ་རག་ཡ། ད་འདི་འདྲས་ཁོ་རང་ཚོས་འགྲོ་སོང་ཐབས་ཤེས་བཏང་ན་ང་ཚོའི་ངོས་ནས་ནི་དེ་བཟོ་བཅོས་ག་འདྲས་དེ་རྒྱག་དགོས་ད་འདི་ང་ཚོས་ཀྱི་རོགས་པ་བྱེད་དགོས་ཟེར་ན་འོ་འདི་འདྲས་འགྲོ། འདི་རེད། ད་ལྟ་ང་ཚོ་འདི་ངེད་ལ་ང་ཚོ་ད་ལྟ་ཨ་པར་ཊི་སི་ལ་སི་ཊུ་ཌི་ཡོ་སྙན་གྲགས་ཀྱི་ད་རིན་མེད་ཐོག་ནས་རོགས་པ་གནང་དགོས་ར། ད་འོ་དེ་ང་ཚོ་འདི་ངེད་ལ་ང་ཚོ་རུབ་གང་ས་རེ་ནོ་ཝེཊ་བྱེད། ཁོང་ཚོ་རུབ་ནས་ཆར་པ་ཆུ་ཐིགས་པ་རྒྱག་གི་འདུག་ལ། འདི་གང་ས་རེ་ནོ་ཝེཊ་བྱེད། འདི་མེ་ཌི་ཊེ་ཤན་ཧོལ་བྱས། འདི་ཧེཌ་མ་སི་ཊར་གི་ཨོ་ཕིས་བྱས་ས། ཨ་ནི་དེ་ལ་ཝོག་ཝེ་དེ་ད་ང་ཚོ་དེ་ད་གསར་གཏོད་བྱས་ནས་ཅིག་ཀེ་ཊ་ཝོག་ལབ་ར། ཀེ་ཊ་ཝོག་ཌི་ཛའིན། ད་གའོ་ཏི་གི་ད་ཨར་ཀི་ཊེག་སྐད་གྲགས་ཆེན་པོ་རེད་ཡ། ཁོང་གིས་ད་དཔེ་འདྲ་བོ་ཞིག་བཏང་ནས་ཨེ་འདྲ་བོ་བྱས་བྱས་ར། ད་ལྟ་འདི་ཌི་ཛའིན་བྱེད་དེ་ར། ལགས་སོ། ཕལ་ཆེར་ཧབ་ཏ་གཉིས་ནང་ལོགས་ལ་ཕལ་ཆེར་ལས་ཀ་འགོ་ཚུགས་ཡོད། ད་འདི་ང་ཚོ་ཊེ་ར་ཛོ་རང་། འདི་ཚང་མ་ང་རང་ཚོ་ལས་ཁུངས་ནང་གི་ཟིན་བྲིས། ཨ་ལས། ཞལ་ལག་དང་དེ་འདྲ་ཡོད་ར། ཚང་མ་ཕན་ཚུན་མི་ཞིག་སྤྲད་སྤྲད་བཏང་། ང་ཚོ་གསར་གཏོད་རུ་མཉམ་དུ་གསར་གཏོད་དང་མཛེས་ཆ་སྟོན་དང་། སྒྱུ་རྩལ་གྱི་ངོ་བོ་བྱས་ནས་ཡང་མཛེས་ཆ་སྟོན་དགོས་ར། ཨ་ནི་ང་ཚོ་བྷི་རིག་འདྲ་མི་འདྲ་ཅིག་བཟོ་ཡའི་ཐབས་ཤེས་རུ་ཞིག་བྱེད་ར། འདི་ཡག་པོ་འདུག་ར། འདི་ཕ་ལའི་ཨེཤ་བྷི་ལོག་ལབ་ར། ནང་ལོགས་ལ་པར་ཊི་ཤན་ཝོལ་ལོ་བཏང་ཡ་ན་ར། འོ་དེ་འདི་བོད་ཤིག་ཨ་ནི་འདི་ང་ཚོ་ཟངས་དཀར་ནས་མར་ཀ་ལ་ཁྱེར་ཏེ་ཡོད། མར་ཀ་ལ་ཁྱེར་བྱས་ཡོད་དེ་བཟོས་ཡོད། ད་ལྟ་འདི་བརན་བྱས་ཡོད་མ་རེད་གལ་སྲིད། ཡང་ང་ཚོ་བཟོ་ལྟ་ནམ་རྒྱུན་དང་མ་འདྲ་བ་དེ་འདྲ་བཟོས་ཐབས་ཤེས་བཏང་དགོས། ཨ་ལས་ཁང་པ་ཐོག་ཁ་ཅིག་བཞག་ཡོད་ཐོག་ཁང་པ་ཐོག་ཁ་དེ་འདུག་སེ་བཟོས། ཁོ་སྣོན་པ་ཡིན་དུས་ཁོ་རང་རང་བཞིན་གྱིས་ཅིག་བཟོ་ལྟ་ཞིག་སླེབས་ར། ལགས་སོ་ལགས་སོ། ད་འདི་ཡག་འདུག་ཟེར་ནས། མཁྲེགས་པོ་ཞིག་ཡོད་རེད། ཟམ་པ་འདྲ་བོ་ལ་ཡིན་ན་ར། ཨ་ནི་རུབ་ཀེ་ཊ་ཝོལ་ཀར་བྱས་བཟོས་དང་ཆུ་བོ་དཔེ་ཤུགས་ཆེན་པོ་འཁྱེར་འདུག་ར། ལགས་སོ་ལགས་སོ། དེ་ཨ་ནི་ད་ལྟ་རྡ་སྟེང་བོད་ཁྱིམ་ཁོ་རང་ལ་ནི་ཞིབ་འཇུག་གནང་ཡོད་ར། དེ་ཡིན་དུས་སྐབས་སུ་ལ་ཉེན་ཁ་ཆེ་ཤོས་ཀྱི་ཡང་ཁང་པ་ཅིག་ཁང་པ་རྒྱག་བཞག་རྒྱུ་དེ་ཡང་ག་རེ་ག་རེ་རེད་ལབ་དམིགས་སུ་ཡང་ཁང་པ་གཅིག་ད་ཁང་པ་རྙིང་བ་དེ་ཚོ་རེད། ད་1980་དེ་བ་རྒྱག་རྒྱུ་དེ་འདྲ་འདུག་ཡ། སི་མེན་མེད་རྒྱུ་དེ་འདྲ། ཡང་རྡོ་རང་གི་ཁང་པ་རྒྱག་རྒྱུ་དེ་འདྲ་ཡོད། དེ་ཚོའི་ཉེན་ཁ་ཚ་བོ་དེ་འདྲ་འདུག་ཡང་ཁང་པ་ཁ་ཤས་ད་ཅི་ངས་བཟོ་ལྟ་ལབ་ས་བཟོ་ལྟ་དེ་ཁྱད་མཚར་བོ་དེ་འདྲ་འདུག་ནང་ན་ཀྱོག་ཀྱོག་དེ་འདྲ་འདུག་ཁ་ཤས་ཁང་པ་ཁ་ཤས་རི་སྒང་རྒྱག་རྒྱུ་དེ་འདྲ་འདུག་དེ་ཚོ་ཉེན་ཁ་ཚ་བོ་བྱས། ཡང་ཁང་པ་ཁ་ཤས་ལོ་མང་པོ་ཞེ་པོ་ཅིག་འཕྲོ་བརླག་འགྲོ་བྱས་ར་ཆར་པ་ཤུགས་ཆེན་པོ་རྒྱག་དུས་ཡང་དེ་ཁང་པའི་གདུང་མ་དང་ཀ་བ་དེ་ནང་ལོགས་ལ་ཡང་ལྕགས་ཚང་མ་བཙའ་རྒྱག་ནོ་ཡ། དེ་ཡང་ཉེན་ཁ་ཚ་བོ་དང་དེ་འདྲའི་ཁང་པ་འདུག་ཡང་ང་ཚོ་རྡ་སྟེང་བོད་ཁྱིམ་གཅིག་པུ་ཞིག་མ་རེད། ཡང་ད་ལྟ་བདེ་ལེགས་སྨན་ཁང་ལ་ཡང་ལས་ཀ་ཞིག་འགོ་བཙུགས་ཡིན་ར། ད་རྡ་རམ་ས་ལ་འགྲོ་ཆ་བཞག་ན་ས་ཡོམ་འགྲོ་ཞིག་རྒྱག་ན་ཁོ་སྨན་ཁང་དེ་གལ་ཆེན་པོ་ཞིག་ར། ད་གལ་སྲིད་སྨན་ཁང་དེ་འཕྲོ་བརླག་འགྲོ་ན་ས་ཡོམ་དེ་དཔེ་ད་ཉེན་ཁ་ཚ་བོ་དེ་ལས་མེད་ཉེན་ཁ་ཚ་ཆགས་ར་ཡ། ད་འོ་དེ་གི་བདེ་ལེགས་སྨན་ཁང་དེ་ལས་ཀ་དབུ་འཛིན་མཉམ་སྐད་ཆ་བཤད་བྱས་ད་ལས་ཀ་ཞིག་འགོ་བཙུགས་ཡ་འགྲོ་ཞིག་ད་ལྟ་འཆར་གཞི་ཡོད་ར། རྡ་རམ་ས་ལ་ཁུལ་ལ་དེ་སྔའི་བོད་མི་མང་པོ་ཞིག་ཁང་པ་གླས་ནས་བསྡད་ཡོད་ར། ཡང་ཁ་ཤས་ཅིག་ཁང་པ་སོ་སོའི་ངོས་ནས་ཡང་རྒྱག་མཁན་དེ་འདྲས་ཡོད་རེད། ཨེ་འདྲ་ཡིན་དུས་སྐབས་སུ་ལ་ཡང་གནས་སྟངས་ཁོ་རང་ཆ་བཞག་པ་ཡིན་ན་ཁང་པ་རྙིང་པ་ཡང་ཡོང་གི་རེད། ཡང་ཀ་བ་དེ་ཚོ་གནས་སྟངས་ཞན་པོ་ཡོད་རྒྱུ་དང་ཀ་བ་ཡག་པོ་མེད་རྒྱུ་དེ་འདྲས་ཡང་ཡོང་སྲིད་ར། དེ་འདྲས་ཡིན་དུས་ང་ཚོ་གི་རྡ་རམ་ས་ལ་ཁོ་རང་ལ་ཆར་ཞོད་ཤུགས་ཆར་པ་ཤུགས་ཆེན་པོ་བབས་པ་ཡིན་ན་ཆར་ཞོད་ཆེན་པོའི་སྐབས་སུ་ལ་ནི་བརླན་གཤེར་ཤུགས་ཆེན་པོ་ཡོང་བྱས་ས་རུད་ཡོང་ཡས་ཀྱི་ཉེན་ཁ་འདུག་ལབ་ནས་གོང་ལ་རྒན་ལགས་ཀྱིས་ཞུས་སོང་། དེ་འདྲས་ཡིན་དུས་སྐབས་སུ་ལ་ནི་ས་རུད་དང་ཡང་ས་ཡོམ་གྱི་ཉེན་ཁ་འདི་ལས་སྐྱོབ་ཐུབ་ཡས་ཆེད་དུ་ཉེན་ཁ་འདི་ལས་གཡོལ་ཡས་ཀྱི་ཆེད་དུ་ཡང་ཁང་པ་འཛུགས་སྐྲུན་འདི་ག་འདྲས་འགྲོ་བྱས་ན་ཡག་པོ་ཡོད་ན། ཁང་པ་ད་ལྟ་ཡོད་བཞིན་པ་ཡིན་ན་ར་ཨ་ནི་ཁོ་བརྟག་དཔྱད་བྱས་དེ་གལ་ཆེན་པོ་བྱས་ར། ད་ཡང་སོ་སོའི་གལ་སྲིད་གནས་ཚད་དེ་འདྲ་མེད་ན་ར་ཡང་ཁོ་ཨར་ཀི་ཊེག་དང་ཨིན་ཇི་ནི་ཡར་བོད་པ་གཞོན་སྐྱེས་ད་ངའི་ལས་ཁུངས་འདྲ་བོ་ཆ་བཞག་ན་10་ཙམ་ཡོད་རེད། ཡང་ཁོང་ཚོ་ལ་སྐད་ཆ་བཤད་ན་འགྲིག་ར། ད་ཁང་པ་དེའི་ཉེན་ཁ་ག་འདྲ་འདུག་རྩིག་པ་དེ་ཚོ་ཏག་ཏག་རྒྱག་འདུག་མི་འདུག་སྐྱོན་ཆེན་པོ་དེ་འདྲ་འདུག་མི་འདུག་ཟེར་ར། ཨ་ནི་འདི་ཚང་མ་ང་ཚོ་ཡང་ལྟ་ཡ་ཡོད་ར། དེ་གཅིག་བྱས་ཡིན། ཁང་པ་གསར་པ་རྒྱག་ཡ་ན་ད་ཅི་ངས་ལབ་ནང་བཞིན་རེད། དང་པོ་ཁོ་རང་ཁང་པ་གསར་པ་རྒྱག་དུས་ཁོ་རང་ནས་འགྲོ་སོང་ཏོག་ཙམ་ཅིག་ཐོལ་བ་འགྲོ་ནས་བཏང་བྱས་ར། ཨ་ནི་ཁོ་ཁྲིམས་དང་མཐུན་པ་ཅིག་རྒྱག་ནས་ར། ད་རྒྱ་གར་འདྲ་བོ་ཆ་བཞག་ན་ཁོ་ཁྲིམས་ནང་ཚང་མ་ཡོད་རེད། ས་ཡོམ་ལ་ཁང་པ་དེ་འདྲ་དེ་འདྲ་རྒྱག་དགོས་རེད་ཟེར་ན་ད་ང་ཚོ་དེ་ལ་ཁྲིམས་དེ་ཞེ་དྲག་མཁྱེན་མཁན་ཞེ་དྲག་ཡོད་མ་རེད་ཡ། ད་དེ་ལ་ཡང་དོ་སྣང་དོན་དངོས་སུ་སོ་སོ་ངོས་ནས་དམིགས་བསལ་གྱི་དོ་སྣང་བྱས་ནས་གལ་ཆེན་པོ་བསམ་གྱི། ཀ་བ་བཙུགས་པ་ཡིན་ན་ཡང་ཀ་བ་ལྟེབ་ལྷེབ་བཙུགས་ཡ་དང་དེ་འདྲས་ཀྱི་ཁྱད་པར་འདུག་འདི་སྒང་ལ་ཡང་ཐབས་ལམ་འདྲ་བོ་མ་འདྲ་བ་འདྲ་བོ་ག་འདྲས་འདྲ་བོ་ཡོད། རེད། ད་གལ་སྲིད་ཁང་པ་གསར་པ་རྒྱག་ཡ་ན་ཀ་བ་དེ་མ་རྒྱག་སྔོན་ནས་དང་པོ་དེ་རྨང་གཞི་དེ་ཡག་པོ་བཏིང་ཡ་གལ་ཆེན་པོ་བྱས། རྨང་གཞི་མ་བཏིང་སྔོན་ནས་ཡང་ས་དེ་ག་འདྲས་འདུག་ལྟ་ཡ་དེ་གལ་ཆེན་པོ་བྱས། ས་དེ་ད་ཅི་ངས་ད་ལབ་ནང་བཞིན་རེད། ཁ་ཐུག་ཡོད་ན་ཡང་ཡག་པོ་ར། ད་ཡང་ས་དེ་གལ་སྲིད་རི་འདྲ་བོ་དེ་འདྲས་ཡོད་ན་ར་ཡང་འདི་ཉེན་ཁ་ཚ་བོ་ར། ད་ཡང་ཁང་པ་མ་རྒྱག་སྔོན་ནས་ཉེན་ཁ་ག་འདྲས་ག་འདྲས་འདུག་ཡ་དེ་ལྟ་ཡ་དེ་གལ་ཆེན་པོ་གཅིག་བྱས། ཨ་ནི་ཁང་པ་མ་རྒྱག་སྔོན་ནས་ཡང་ཁོ་ཚེ་ད་ཨིན་ཇི་ནི་ཡར་དང་ཁང་བཟོ་དང་དེ་འདྲའི་ཚད་ལྡན་པ་ཞིག་གླས་ནས་ར། ཡང་ས་དེ་བརྟག་དཔྱད་བྱས་གལ་ཆེན་པོ་ར། སོའིལ་ཊེ་སི་ཊིང་ཟེར་ར། ཡང་རྒྱ་གར་མི་དེ་འདྲའི་གླ་ཆ་ཡང་སྒོར་མོ་ཞེ་དྲག་འགྲོ་མ་རེད། སྒོར་མོ་ཁྲི་1་2་འགྲོ་གི་ན་དེ་འདྲའི་འགྲོ་སོང་སྔོན་ནས་ཏོག་ཙམ་ཐོལ་བ་ཡོད་ན་ཡང་བཏང་བྱས་ར། ཉམས་ཞིབ་དེ་ཏག་ཏག་བྱས་བྱས་ར། ས་དེ་ཡང་ཁོ་ལྗིད་ཁོག་འཁྱོག་གི་འདུག་མི་འདུག་ལྟ་ཡ་ར། ད་གལ་སྲིད་འདི་ཚང་མ་བྱས་ཚར་ན་ནི་གཞི་ནས་ས་འོག་བྲུས་ནས་ཡང་ཁང་པ་དེ་རྨང་གཞི་དེ་བཏིང་ཡ་ར། ཡང་རྨང་གཞི་དེ་ཆེ་ཆུང་དང་ཡང་བཏིང་དུས་ཡང་རྒྱ་གར་ཁང་པ་རྒྱག་མཁན་ཅིག་ལ་ལས་ཀ་སྤྲད་ནས་ཡང་ཁྱོན་ནས་མ་ལྟ་བ་དེ་མེད་པ་བྱས། ཁང་པ་རྒྱག་དུས་ཁོ་རི་མོ་དེ་དང་ཏག་ཏག་རྒྱག་གི་འདུག་མི་འདུག་ལྟ་ཡ་བྱས། ཡང་ཁང་པ་རྒྱག་མཁན་དེ་ཚོ་གིས་ལྕགས་དེ་ཚོ་ཏག་ཏག་བཏང་འདུག་མི་འདུག་ལྟ་ཡ་བྱས། དེ་ཚང་མ་དཔེ་གལ་ཆེན་པོ་བསམ། ཁང་པ་དེ་བཟོ་ལྟ་དེ་གལ་ཆེན་པོ་རེད། ད་བཟོ་ལྟ་དེ་གྲུ་བཞི་འདྲ་བོ་བྱས་ན་ཡང་ཁོ་བཟོ་ལྟ་དེ་ག་ཚོད་ལས་སླ་ཡིན་ན་དེ་གམ་ཞིག་ཡང་ཁོ་ས་ཡོམ་རྒྱག་དུས་ཡག་ག་འདྲ་བོ་བྱས་བརྟན་པ་འདྲ་བོ་བྱས། ད་ཡང་ཁང་པ་ཁ་ཤས་ཁོ་ས་དེ་འདྲའི་རི་དེ་འདྲའི་སྒང་བརྒྱབ་ན་ཡང་ཁོ་ཁང་པ་ཐོག་ས་དེ་ཏག་ཏག་བསྡད་ཀྱི་མི་འདུག་ཡ། དེ་ཡང་ཉེན་ཁ་ཚ་བོ་བྱས། ཡང་གལ་སྲིད་ཁང་པ་ཡང་དེ་བཟོ་ལྟ་དེ་ཡང་ཟུར་གསུམ་འདྲ་བོ་དང་ནར་ནར་འདྲ་བོ་དང་དེ་འདྲ་འདུག་བཟོ་ལྟ་དེ་ཚོ་ཡང་ས་ཡོམ་རྒྱག་དུས་དེ་ཉེན་ཁ་ཚ་ཡོད་ར། ཨ་ནི་ཡང་ཁང་པ་ཡང་ཐོག་ས་ཡང་ཐོག་ས་གཉིས་པ་གསུམ་པ་དེ་ཐོག་ས་མཐོ་པོ་མཐོ་པོ་མ་རྒྱག་ཡ་བྱས། ཡང་ཐོག་ས་གཉིས་པ་གསུམ་པ་འགྲོ་དུས་ཡང་ཁོ་ཐོག་ས་དང་པོ་དང་གཉིས་པ་དེ་ཡང་མཐུན་འགྱོག་ཞིག་དགོས་ར་ཡ། ཀ་བ་དེ་གལ་སྲིད་གཅིག་གང་གཅིག་ཏག་ཏག་ཡོད་རྒྱུ་ཞིག་ཡང་མཚམས་མཚམས་ཀ་བ་དེ་ཐོག་ས་དང་པོ་དེ་བྱས་ཐོག་ས་གཉིས་པ་ཡང་ཀ་བ་ཕར་ཟིན་རྒྱུ་དེ་འདྲ་ཡོད་ར། ད་ཁོ་ཁང་པ་རྒྱག་ཚར་ན་ཁོ་སྒོ་རྒྱག་མ་བཏང་ན་ད་ག་མེད་པ་བྱས། ད་ས་ཡོམ་རྒྱག་དུས་ཡང་འདི་ཚོ་ཡི་དཔེ་གནོད་ཀྱི་རེད། ཡང་རྡ་རམ་ས་ལ་འདྲ་ཆ་བཞག་ན་མེག་ལོར་གྷན་ཇི་དེ་བ་ལ། མགྲོན་ཁང་ཆེན་པོ་དེ་འདྲ་མང་པོ་རྒྱག་འདུག་ཐོག་ས་8་9་10་དེ་འདྲ་མང་པོ་རྒྱག་འདུག་ད་འདི་ཚོ་ལ་ཡང་ཉེན་ཁ་ཐོལ་བ་ཅིག་ག་རེ་རེད་ལབ་ན། ཐོག་ས་དང་པོ་དེ་མང་ཆེ་ཚོང་ཁང་དང་མོ་ཊ་བཞག་ས་དེ་འདྲ་བེད་སྤྱོད་བྱེད་ཀྱི་རེད། ད་འདི་ཚོ་བེད་སྤྱོད་བྱེད་དུས་ཡང་ཚོང་ཁང་ཐོག་ས་དང་པོ་དེ་ལ་ཀ་བ་གཅིག་པོ་ཞིག་མ་གཅིག་མེད་པ་བྱས། ས་ཕག་གི་རྩིག་པ་ཞེ་དྲག་ཡོད་མ་རེད། ད་ས་ཕག་གི་རྩིག་པ་དེ་ཐོག་ས་གཉིས་པ་ཐོག་ཁ་གང་ས་ཡང་ས་ཕག་རྩིག་པ་ཡོད་རེད། ད་འདི་གི་ཡང་ཉེན་ཁ་དམིགས་བསལ་ག་རེ་ཡོད་ལབ་ན། ཐོག་ས་དང་པོ་དེ་ཡངས་པོ་བྱས། ཐོག་ས་གཉིས་པ་ནས་ཐོག་ས་8་པ་བར་དུ་ལྗིད་ཁོག་ཆེན་པོ་བྱས། ད་ས་ཡོམ་དེ་རྒྱག་དུས་ཁོ་ཁང་པ་དེ་ལ་ཟུར་ནས་འབུད་རྒྱག་བཏང་བ་འདྲ་བོ་ཞིག་ར། ས་ཡོམ་དེ་འབུད་རྒྱག་ཞིག་བཏང་དུས་ཁོ་ཐོག་ས་དང་པོ་དེ་གི་སྒང་དེ་ཡོད་ར། དེ་ནས་ཁང་པ་དེ་གང་ས་མར་ཚ་ཡ་དེ་འདྲ། དེ་འདྲས་ལུང་པ་གཞན་པ་དང་ད་ཏར་ཀི་དང་དེ་འདྲས་ལ་དེ་ད་ག་རང་དེ་འདྲས་དཀའ་ངལ་འཕྲད་རྒྱུ་དེ་འདྲས་པར་མང་པོ་ཞིག་ཡོད་རེད། ཁང་པ་དེ་ད་ལྟ་མེག་ལོར་གྷན་ཇི་ལ་མགྲོན་ཁང་ཆེན་པོ་དེ་འདྲ་དེ་གཅིག་པ་གཅིག་རྐྱང་དེ་འདྲས་ཡོད་རེད། ད་དེ་ཚོ་དཔེ་ཉེན་ཁ་ཆེན་པོ་རེད། ད་ངས་ནམ་རྒྱུན་ནས་འདི་འདྲས་ལབ་བསྡད་ཡོད་ར། ས་ཡོམ་རང་གིས་མི་བསད་ཀྱི་མ་རེད། ས་ཡོམ་དེ་ཁོ་ས་འཁྲུག་འཁྲུག་དེ་ཡོད་གཅིག་པུ་ཞིག་མ་རེད་མ་རེད་ར། ད་མི་བསད་ཡ་དེ་ཚང་མ་དེ་ཁང་པ་མར་ལུག་ནས་མི་ཤི་གི་རེད་ར། ད་ཁང་པ་ལུག་ས་ལུག་ཅིག་ད་ས་ཡོམ་དེ་ཁོ་ང་ཚོས་བཀག་ཐུབ་མ་རེད་ཡ། ད་ད་ལྟ་ཞི་བ་ལྷ་ཡིས་གསུངས་པ་འདྲ་བོ་རེད། ང་རང་ཚོ་ནུས་པ་ཡོད་རྒྱུ་དེ་ཁོ་དེ་ལ་དོ་སྣང་བྱེད་ཟེར་ར། ད་རང་བྱུང་གི་ཁོ་ས་ཡོམ་དེ་ང་ཚོས་བཀག་ཐུབ་ཀྱི་མ་རེད། ག་དུས་ཡོད་མེད་ཧ་གོ་མ་རེད། ད་ད་ལྟ་ཚན་རིག་ཚོས་ཞེ་པོ་བརྟག་དཔྱད་བྱེད་པ་དེ་ད་དུས་ཧ་གོ་མ་རེད། ག་རེ་ན་ཁོ་ས་བ་ནས་ཡ་ག་རེ་འགྲོ་ཡོད་མེད་ཧ་གོ་མ་རེད། ད་རྡ་རམ་ས་ལ་འགྲོ་ཤ་ཆ་ས་ཡོམ་གྱི་ཉེན་ཁ་ཆེན་པོ་ཡོད་ཧ་གོ་རེད། ད་ཡང་ས་ཡོམ་ག་དུས་རྒྱག་ཡོད་ད་ཚད་མཐོ་ལོས་ག་ཚོད་རྒྱག་མེད་དེ་འདྲ་ང་ཚོ་ཁྱོན་ནས་ཧ་གོ་མ་རེད། ད་ཚན་རིག་པ་དེ་ཚོས་བརྟག་ཞིབ་ཞེ་པོ་བྱེད་པ་དེ། ད་ཡིན་ནའི་ས་ཡོམ་དེ་རྗེས་མ་ལོ་50་དང་150་བར་ལ་ཆེན་པོ་ཞིག་རྒྱག་གི་ཡོད། ད་དེ་ཚན་རིག་པ་ཚང་མ་གིས་ད་དེ་ངོས་ལེན་བྱེད་པ་འདྲ་ཅིག་རེད། ད་འདི་ང་འདི་ཧ་གོ་ནས་ནི་ང་ཚོ་རྡ་རམ་ས་ལ་བསྡད་མཁན་ཚང་མ་ཡང་དེའི་ཐོག་དོ་སྣང་བྱེད་ནས་ར། ཁང་པ་གསར་པ་རྒྱག་རྒྱུ་དང་ཁང་པ་ཡོད་པ་དེ་ལ་ཡང་བཟོ་བཅོས་འགྲོ་སོང་ཞེ་དྲག་མ་བཏང་ནས་བཟོ་བཅོས་ཆུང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 ་རྒྱག་ནས་ཡང་ནུས་པ་ཆེན་པོ་ཐོན་ཡ་དེ་འདྲ་ཡོད་རེད། ས་ཡོམ་འདྲ་ཆ་བཞག་ན་ཁང་པ་དེ་ལྗིད་ཁོག་ག་ཚོད་ཁང་པ་ལྗིད་ཁོག་ག་ཚོད་ཆེ་ཡོད་ན་དེ་ཙམ་ཞིག་ཉེན་ཁ་ཆེ་ཡོད་རེད། རེད་རེད་རེད། ད་ང་ཚོ་ཕྱི་རྒྱལ་གྱི་འགྲོ་སྟངས་དེ་ཚོ་ང་ཚོ་དེ་ལ་ཁྱད་ཐབས་ཤིག་བྱས། ཁང་པ་དེ་ནང་ལོགས་གལ་སྲིད་ལྗིད་ཁོག་ཆེན་པོ་དགོས་མེད་ན་ར་ས་ཕག་དེ་འདྲ་བེད་སྤྱོད་བྱེད་དགོས་མེད་ན་ཨ་ནི་མ་བྱེད་ནས་དེ་འདྲ་དགོས་རེད། ད་རྩིག་པ་དེ་ཚོ་ཡངས་པོ་བྱས། དྲོད་མེད་ལ་ཚ་མེད་ལ་ཕན་ཐོགས་བྱས། ད་ས་ཡོམ་ས་ཆ་earthquake prone zone ལ་ཡིན་ན་ར་དེ་འདྲ་ལ་རྩིག་པ་བེད་སྤྱོད་ན་ཡག་པོ་རེད། ལགས་སོ་ལགས་སོ། འདི་ལུག་པ་ར་ཤེས་ན་ར་སྲོག་ལ་དེ་ག་སི་ཉེན་ཁ་མེད་པ་རེད། རེད་རེད། རོ་ཡིན་ན་ང་ཚོ་ཇིབ་སམ་བོར་བེད་སྤྱོད་རུང་ནས་བྱས་ན་ཤིཊ་རོག་དང་དེ་ནས་བེད་སྤྱོད་ར་སི་མེན་བོར་དེ་འདྲ། ཨ་ནི་ད་མི་ལོ་120་གོང་ལ་རྡ་རམ་ས་ལ་ཁོ་རང་འདྲ་ཆ་བཞག་པ་ཡིན་ན་ས་ཡོམ་གྱི་ཚད་རིམ་དེ་7.8་དེ་འདྲའི་ཤུགས་ཆེན་པོ་ཞིག་བརྒྱབ་ཡོད་ཙང་། ས་ཡོམ་གྱི་ཉེན་ཁ་ཡོང་ཡས་དང་འདི་ཤུགས་ཆེན་པོ་ཡོད་པ་ཞིག་སྟོན་གོ་ར། དེ་འདྲ་ཡིན་དུས་སྐབས་སུ་ལ་ནི་ ང་རང་ཚོའི་ངོས་ནས་ཡང་ད་ས་ཡོམ་ཚད་རིམ་ག་ཚོད་ལ་དཔག་པའི་བྱས་ནས་ཁང་པའི་བཟོ་བཀོད་དེ་ཡང་ཡར་རྒྱས་བཏང་ན་ཡག་པོ་ཡོད་ན། ད་རྡ་རམ་ས་ལ་འདྲ་བོ་ཆ་བཞག་ན་1905་ལ་ཚེག་བདུན་དང་བརྒྱད་ར། 7.8 magnitude ས་ཡོམ་ཞིག་བརྒྱབ་རེད། དེ་དུས་མི་20000་གྲོངས་ཟེར་ལབ་ཀྱི་རེད། ད་ད་ལྟ་འདྲ་བོ་ཆ་བཞག་ན་རྡ་རམ་ས་ལ་གི་ཁང་པ་མང་པོ་ཞེ་པོ་ཅིག་རྒྱག་ཡོད་རེད། ད་སྔོན་མ་ཡིན་ན་ཁོ་རྡ་རམ་ས་ལ་དེ་གྲོང་ཁྱེར་ཆུང་ཆུང་ཞིག་རེད་ཡ། ད་ད་ལྟ་འདྲ་བོ་བྱས་ན་ཡང་རྡ་རམ་ས་ལ་གཡས་གཡོན་ལ་མི་འབོར་དེ་མཐོ་པོ་ཞེ་པོ་ཆགས་ཡོད་རེད། ད་ད་ལྟ་འདྲ་བོ་ཆ་བཞག་ན་ཕལ་ཆེར་20000་མ་ཟིན་ཙམ་འདྲ་ཡོད་ས་རེད་ར། ད་1905་ག་ཅིག་ས་ཡོམ་དེ་གཅིག་པ་འདྲ་བོ་ཅིག་ད་ལྟ་རྒྱབ་ན་ད་དཔེ་ཉེན་ཁ་ཆེན་པོ་རེད་ཤག་ར། ད་མིའི་མི་འབོར་ཡང་མང་རུ་འགྲོ། ཁང་པ་ཡང་མང་པོ་ཞེ་པོ་རྒྱག་བྱས་ར། ཨ་ནི་དེ་ལ་ཡུལ་སྐོར་སྤྲོ་འཆམ་སླེབས་མཁན་མང་པོ་བྱས། ཁང་པ་དེ་དམིགས་བསལ་གྱི་ས་དེ་འདྲའི་རིའི་འོག་སྒང་ལ་ཁང་པ་རྒྱག་རྒྱུ་དེ་འདྲ་ཡོད་ར། ད་དེ་ས་ཡོམ་གཅིག་པུ་བྱས་མ་རེད། ཁོ་ཁང་པ་དེ་མར་ལུག་ཡའི་ཉེན་ཁ་ཡོད་རེད། ཡང་ཁང་པ་ལུག་ཡ་གཅིག་པུ་ཞིག་མ་རེད། ཡང་ཁོ་ཁང་པ་ནང་ལོགས་ལ་ཡང་སྒྲོག་ཙེ་དང་དེ་འདྲ་ཡོད་ར། དེ་ཚོ་ཏག་ཏག་བཞག་མེད་ན་ཡང་དེ་ལུག་ཡའི་ཉེན་ཁ་ཡོད་རེད། ཡང་ས་དེ་མར་landslide ལབ་ར། ས་མར་ལུག་ནས་ཡང་ཉེན་ཁ་ཡོད་རེད། དེ་འདྲའི་ཉེན་ཁ་ཆེན་པོ་ཞིག་འདུག་ལགས། ད་ས་ཡོམ་1905་ནས་བྱས་ད་ལྟ་བར་དུ་ས་ཡོམ་འདི་འདྲ་ཚེག་བདུན་ལས་ཆེ་བ་དེ་འདྲ་ད་རྒྱག་མི་འདུག་ར། རྡ་རམ་ས་ལ་ལ། ཡང་ཚེག་ལྔ། ལྔ་དང་ཕྱེད་ཀ་དེ་འདྲ། དྲུག་དང་ཕྱེད་ཀ་དེ་འདྲ་སླེབས་ཤག་ད་དེ་ཚོ་ཡང་མི་ཞིག་དེ་དཀའ་ངལ་ཞེ་དྲག་ཉེན་ཁ་ཆེན་པོ་ཞེ་དྲག་མི་འདུག་ད་གལ་སྲིད་ཚེག་བདུན་དང་བརྒྱད་དེ་འདྲ་རྒྱག་ན་ད་དཔེ་ཉེན་ཁ་ཆེན་པོ་འདུག་ལགས། རྒན་ལགས་ཀྱིས་གོང་ལ་ཞུས་པ་ནང་བཞིན། འདི་སྔོན་ལ་ལྷན་ཚོགས་སྐབས་སུ་ལ་ཞུས་སོང་། དེ་འདྲའི་ཟངས་དཀར་ལ་དངོས་སུ་ཕེབས་བྱས་ནི། དགོན་སྡེ་ཁག་ལ་ལྟ་ཞིབ་དང་ཡང་ཉམས་གསོ་བྱས་དང་ཉམས་ཞིབ་བྱས་དེ་འདྲ་གི་ལས་གཞི་ཞིག་སྤེལ་རེད་དོ། དེ་ཡིན་དུས་སྐབས་སུ་ལ་འདི་ཡང་ཟངས་དཀར་ཁོ་རང་ལ་དམིགས་སུ་བཀར་ནས་ཕེབས་དགོས་ཡ་གི་དགོས་དམིགས་གཙོ་བོ་དེ་ག་རེ་ཡིན་ན། ང་ཚོ་ལས་ཁུངས་ཟངས་དཀར་དེ་ལས་ཀ་དེ་འགྲོ་ནས་ཕལ་ཆེར་ལོ་གཉིས་འགྲོ་རེད་ར། ང་ཚོ་ཟངས་དཀར་ལ་ཐེངས་གཉིས་འགྲོ་ས་རེད། ད་ཟངས་དཀར་ག་ཅིག་རི་མོ་ད་ལྟ་ང་ཚོ་ཞིབ་ཚགས་པོ་ཞེ་པོ་དེ་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། ད་མ་འོངས་པ་ལ་ང་ཚོ་ཟངས་དཀར་ག་ཅིག་སྐོར་ལ་ངས་དེབ་ཞིག་སྤུས་དག་པོ་ཞིག་བཏོན་དགོས་བསམ་སོང་ར། ད་ཟངས་དཀར་དེ་ང་ཚོའི་ལས་ཁུངས་ཀྱི་ལས་བྱེད་ཚང་མ་སློབ་སྦྱོང་བྱས་རྒྱུ་མཚན་དེ་ད་ང་རང་སྔོན་མ་ལོ་20་སྔོན་ནས་བོད་ལྗོངས་ཐེབས་རྩ་ལྷན་ཚོགས་ཟེར་ར། Tibet Heritage Fund འདི་གི་བཙུགས་མཁན་དེ་མཁས་དབང་ཆེན་པོ་ཞིག་རེད། ཁོ་རང་རྗེས་ནས་གྲོངས་རེད། Andre Alexander ཟེར་རེད། ཁོ་མཉམ་དུ་ང་སྔོན་མ་ལས་ཀ་བྱེད་མྱོང་ཡོད་ར། འདི་ནས་བྱས་ང་དེ་འདྲའི་དོ་སྣང་ཤུགས་ཆེན་པོ་བྱས། འདི་ནས་ལོ་གཉིས་སྔོན་ལ་ང་རང་བོད་ལ་འགྲོ་ཡ་རག་སོང་། འདི་དུས་དོ་སྣང་བྱས་བྱས་ད་ང་ནམ་རྒྱུན་ནས་འདི་འདྲའི་བོད་ཀྱི་ཁང་བཟོའི་སྐོར་ལ་དོ་སྣང་བྱེད་མཁན་ཅིག་ཡིན་ར། ཨ་ནི་ཉམས་ཞིབ་བྱེད་མཁན་ཅིག་ཡིན། ད་ང་ཚོ་བཙན་བྱོལ་ལ་ར། ད་བོད་ནང་ལོགས་ལ་ང་ཚོ་འགྲོ་ཡ་ཁག་པོ་རེད། གལ་སྲིད་བོད་ནང་ལོགས་ལ་ཡོད་བོད་པ་ཚོ་ལ་འབྲེལ་བ་བྱེད་ན་ཡང་ཁོ་རང་ཚོ་ལ་ཉེན་ཁ་འདུག་ཡ། ད་འདི་གི་ཟངས་དཀར་དང་ལ་ཧུལ་སྤི་ཏི་དང་ལ་དྭགས་དང་མུས་ཏང་དང་དེ་འདྲས་ལ་ཡང་ཧི་མ་ལ་ཡའི་རི་རྒྱུད་དེ་ལ་ཡང་གནའ་སྔ་མོ་བོད་དང་འབྲེལ་བ་ཤུགས་ཆེན་པོ་ཡོད་དུས་ར། བོད་ཀྱི་རྒྱལ་པོ་ཆེན་པོ་དེ་འདྲས་ཀྱིས་ཡང་ཁོ་ཚོ་ནང་ཆོས་ཕར་དར་བ་བཟོས་ར་ཡ། ད་འདི་གི་ཡང་དགོན་པ་འདི་ཚོ་བོད་པའི་གི་རིག་གཞུང་དང་འདྲ་བོ་ཞིག་ཡོད་ར་ཡ། ད་ཁོ་རང་ཚོ་ཨ་ནི། འོ་དེ་གི་དགོན་པ་འདི་ཚོ་ལ་ཡང་ད་ལྟ་ཟངས་དཀར་དེ་ད་ལྟ་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་བའི་དུས་ཚོད་ཅིག་རེད་ཤག་ར། ད་ཟངས་དཀར་ནང་ལོགས་ལ་ལམ་ཁ་དེ་འདྲ་གསར་པ་དེ་འདྲ་མང་པོ་བཟོས་འདུག་རྒྱ་གར་གཞུང་གིས་ར། ད་སྔོན་མ་ཡིན་ན་ཟངས་དཀར་དེ་དཔེ་ལུང་པ་ཁུག་ཀྱོག་ཞེ་པོ་བྱས་ར། ད་ད་ལྟ་འདྲ་བོ་ཆ་བཞག་ན་དཔེ་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞེ་པོ་ཅིག་འགྲོ་བའི་དུས་ཚོད་བྱས། ས་ར་ལམ་ཁ་མང་པོ་རྒྱག་བྱས། ད་ཟངས་དཀར་དེ་དཔེ་འགྱུར་བ་ཤུགས་ཆེན་པོ་འགྲོ་བའི་དུས་ཚོད་དེ་ལ་ར། ཨ་ནི་ངེད་ཀྱི་བསམ་པ་ལ་ད་ཟངས་དཀར་ད་ལྟ་འགྱུར་བ་འགྲོ་དུས་ཨ་ནི་འགྱུར་བ་མ་འགྲོ་སྔོན་ནས་ཨ་ནི་གང་ཡོད་དེ་ད་ནང་པ་དགོན་པ་ངེད་ཀྱི་ང་ཚོའི་སློབ་སྦྱོང་ཉམས་ཞིབ་བྱེད་ཡ་དང་སློབ་སྦྱོང་བྱེད་ཡ་དེ། དགོན་པ་སྣ་མི་འདྲ་བ་དགུ་ཙམ་ཡོད་ར། དགུ་ནས་དྲུག་ཙམ་ཅིག་དགེ་ལུགས་པ་དགོན་པ་བྱས། གསུམ་ཙམ་ཅིག་འབྲུག་པ་བཀའ་བརྒྱུད་དགོན་པ་ར། ཨ་ནི་དགོན་པ་མང་ཆེ་ལོ་ཙཱ་བ་རིན་ཆེན་བཟང་པོའི་དུས་ཚོད་འདི་རེད། དུས་རབས་10 11་འདི་འདྲ་རེད། ད་དགོན་པ་རྙིང་ཤོས་ཅིག་ད་ལ་སོས་ལ་ར། ད་ཚན་རིག་གི་དེ་འདྲ་བརྟག་དཔྱད་ད་བྱེད་ཡོད་མ་རེད། ལ་སོས་ལ་ཡང་དུས་རབས་གཉིས་པ་གསུམ་པ་འདི་འདྲ་རེད་ལབ་དགོས་རེད། ཀ་ནི་ཤི་ཀ་མཆོད་རྟེན་ཟེར་དེ། ད་འདི་འདྲའི་འདི་ཉམས་ཞིབ་བྱས་དེ་ར་གོ་སྐབས་ཡག་པོ་བྱས། དུས་ཚོད་དེ་གནད་འགག་ཆེན་པོ་བྱས་ར། ཨ་ནི་ང་རང་ཚོ་ལས་བྱེད་ལ་ཡི་ཕར་དགོན་པ་རང་ལ་ཡར་འགྲོ་ཡ་གོ་སྐབས་ཡོད་པ་བྱས་ར། དགོན་པ་རང་འགྲོ་ཚད་གཞི་བརྒྱབ། ལྡེབས་རིས་དེ་ཚོ་ཉམས་ཞིབ་བྱས། དེ་འདྲ་བྱས་ན་ནི་རིམ་པ་གཉིས་པ་དེ་ར་ད་རྗེས་མ་ལོ་འགྲོ་བྱས་ངེད་ཀྱི་འཆར་གཞི་ལ་དགོན་པ་འདི་ཚོ་བཟོ་བཅོས་རྒྱག་ཡ་ལ་ཡང་ངེད་ལ་རོགས་པ་བྱས་དེ་འདྲའི་ལས་ཀ་བྱེད་དགོས་བསམ་སོང་། ད་དགོན་པ་ཟངས་དཀར་དགོན་པ་འདྲ་ཆ་བཞག་ན་དགོན་པ་རྙིང་པ་ཞེ་པོ་རེད། ཨ་ནི་ནང་ལོགས་ལ་ད་ད་ལྟ་འདྲ་ཆ་བཞག་ན་འགྱུར་བ་ཤུགས་ཆེན་པོ་འགྲོ་གི་ར། འཛམ་གླིང་ནང་ནམ་དུས་རེད། ཁོང་ཚོ་སྔོན་མ་ཡིན་ན་ཟངས་དཀར་ལ་ཆར་པ་ཞེ་དྲག་རྒྱག་གི་མི་འདུག་ད་དེང་སང་ཆར་པ་ཤུགས་ཆེན་པོ་ཞེ་པོ་དེ་རྒྱག་བྱས་ནས་ལྡེབས་རིས་རྙིང་པ་དཔེ་ལོ་1000་གི་ལྡེབས་རིས་རྙིང་པ་དེ་འདྲ་འཕྲོ་བརླག་ཞེ་པོ་འགྲོ་གི་འདུག་ར། ད་འདི་མེད་པ་བཟོ་ཡ་ལ་ནི་ང་ཚོས་ཀྱི་ཐོག་ཁ་དེ་ཁོ་རང་ཚོ་རྙིང་པ་དང་ཁང་པ་རྒྱག་སྟངས་རྙིང་པ་དེ་ད་ག་རང་གི་ཡ་ཐོག་ཁ་གི་བསྒྱུར་བཅོས་ག་འདྲས་བཏང་དགོས་འདུག་ཟེར་བ། ད་ཡང་ལྕགས་དེ་འདྲས་ཐོག་ཁ་གསར་པ་རྒྱག་རྒྱུ་དེ་འདྲས་ཡོད་རེད་བ། ད་དེ་འདྲས་ཡིན་ན་ཁོ་ཁང་པའི་གི་ངོ་བོ་དེ་ཁོ་ར་འགྱུར་བ་འགྲོ་གི་རེད་བ། ད་ལྕགས་དེ་འདྲས་མེད་པ་བྱས་གནའ་སྔ་མོའི་གི་བཟོ་སྟངས་ཀྱི་ས་ཆ་དེ་ཅ་ལག་ཚང་མ་ར། དེ་ཚང་མ་ཟངས་དཀར་རང་ནས་ཁོ་རང་ནས་རག་རྒྱུ་དེ་འདྲས་ཡོད་ར། འདི་ཚོ་བེད་སྤྱོད་བྱས་བྱས་ནི་དེ་ཆར་པ་རྒྱག་ན་ཡག་བཟོ་ཡ་དང་ས་ཡོམ་རྒྱག་ན་དེ་འཕྲོ་བརླག་ཞེ་དྲག་འགྲོ་ཡ་མི་འགྱུར། དེ་འདྲས་ང་ཚོ་ལས་ཀ་དེ་འདྲས་འགོ་ཚུགས་ཚར་ཟེར་ལ། རྒན་ལགས་བོད་ནང་ཐེངས་གཅིག་ཕེབས་ཡོད་ར། དེ་ཡིན་དུས་སྐབས་སུ་ལ་ནི་བོད་ནང་གི་ད་ག་རེ་ཨ་རི་གི་གསང་བའི་གི་ལྟ་ཞིབ་མཉེན་ཆས་བརྒྱུད་བྱས་བོད་ནང་གི་དགོན་སྡེ་ཁག་པོ་ཏ་ལ་དང་ དགོན་སྡེ་ཁག་མང་པོ་ཞིག་ཡོད་ར། དེ་ཚང་མ་ལ་ནི་བརྙན་པར་ལེན་རྒྱུ་འདི་བརྒྱུད་ནས་ནི་ཞིབ་འཇུག་བྱས་དང་ཉམས་གསོ་གི་ལས་གཞི་སྒང་ལ་ད་ཞིབ་འཇུག་མུ་མཐུད་ནས་འགྲོ་བསྡད་ཡོད་ར། དེ་ཡིན་དུས་ཡང་རྒན་ལགས་ངོས་ནས་བོད་ནང་གི་གནས་སྟངས་སྒང་ལ་ད་རྒྱ་ནག་གི་ད་ལྟའི་ཆ་ལ་ཡིན་ན་ཡང་རྒྱ་ནག་གིས་མུ་མཐུད་ནས་ད་དགོན་སྡེ་ཁག་གཏོར་བཤིག་བཏང་ཡ་དང་དགོན་སྡེ་ཁག་གི་ད་གནའ་བོའི་ཤུལ་བཞག་ཡོད་རྒྱུ་དེ་ཚང་མ་མེད་པ་བཟོ་ཡ་དང་རྩ་མེད་བཏང་ཡ་ག་ཞིག་འདི་འདྲའི་ལས་གཞི་འདི་འགྲོ་བསྡད་ཡོད་ར། དེ་ཡིན་དུས་སྐབས་སུ་ད་རྒན་ལགས་དངོས་སུ་ཕར་ལ་ཕེབས་བྱས་ཡང་འདི་གི་དངོས་ཡོད་གནས་སྟངས་ཤིག་ཡོད་ར། འདི་ག་འདྲས་འགྲོ་བཞིན་ན། ད་འདི་ང་ཚོ་ད་ལྟ་ཉམས་ཞིབ་མང་པོ་འགྲོ་བསྡད་ཡོད་ར། ཉམས་ཞིབ་བྱས་ང་ཚོ་ལས་ཁུངས་ནས་ཉམས་ཞིབ་བྱས་གཅིག་དེ་དེ་རེད། 1959 60 63 འདི་འདྲས་ལ་ཨ་རིའི་གཞུང་གིས་གསང་བའི་གི་གནམ་གྲུ་བཏང་ཡོད་ར། བོད་ནང་ལོགས་ལ། དེ་ཚོའི་གི་གསང་བའི་གནམ་གྲུ་དེ་ཚོ་གི་པར་མང་པོ་ཞིག་ཡོད་ར། པར་དཔེ་གསལ་པོ་ཞེ་པོ་ཐེབས་དེ་འདྲ་ར། ཧ་ལམ་མི་གཅིག་གི་གྲིབ་ནག་མཐོང་ཡ་དེ་འདྲ་ཡོད་ར། པར་དེ་འདྲའི་པར་མང་པོ་ཞེ་པོ་ཞིག་བརྒྱབ་ཡོད་ར། ད་འདི་ང་ཚོ་གི་མཁོ་སྒྲུབ་བྱས། ང་ཚོ་ད་ལྟ་ནིའུ་ཡོག་ནས་རུ་བིན་མིའུ་ཛི་ཡམ་ནས་ང་ཚོ་དཔལ་འབྱོར་ཐོག་ནས་རོགས་རམ་ཞིག་རག་འདུག་ར། ང་ཚོ་ད་ལྟ་པོ་རོ་ཕེ་སར་ཀཱལ་རེ་བེག་ཟེར་མཁན་ཅིག་ཡོད་རེད། ཡང་རྒྱ་མི་གི་དེ་འདྲའི་ཐོག་ལ་མཁས་དབང་ཅིག་ཡོད་རེད། ལིན་ཞུ་ཟེར། ཁོང་ཚོ་མཉམ་དུ་ང་ཚོ་ལས་ཀ་བྱས་ཡོད་ར། བོད་ནང་ལོགས་ཀྱི་པར་དེ་འདྲའི་སྟོང་ཕྲག་8་ཙམ་ཞིག་ང་ཚོས་ལེན་ར། ཕར་འགྲོ་བྱས་པར་རྒྱག་བྱས་ར། ད་འདི་སྟོང་ཕྲག་8་པར་རྒྱག་རྒྱུ་འདི་ག་པར་ཡིན་མིན་ཏག་ཏག་རྩད་གཅོད་བྱས། ད་འདི་དགོན་པ་འདི་འཚོལ་པར་འདི་ནང་ལོགས་དགོན་པ་འདི་རྙེད་དུས་ཨ་ནི་དགོན་པ་འདི་1959་ལ་དགོན་པ་འདི་དེ་འདྲའི་འདུག་གནམ་ནས་ཡར་པར་རྒྱག་རྒྱུ། ད་ད་ལྟའི་དུས་ཚོད་ལ་དགོན་པ་འདི་དེ་འདྲའི་འགྱུར་བ་འགྲོ་ཤག་ཟེར་ལབ་ར། ད་འདི་འགྱུར་བ་ག་འདྲས་འགྲོ་དེ་རིག་གནས་གསར་བརྗེ་སྔོན་ནས་ག་འདྲས་དེ་རིག་གནས་གསར་བརྗེ་རྗེས་ནས་འགྱུར་བ་ག་འདྲས་འགྲོ་དེ་དེ་འདྲའི་བརྟག་དཔྱད་བྱས་ནས་ར། ད་ང་རང་ཕར་ལོ་2་སྔོན་ནས་བོད་ལ་འགྲོ་དུས་ཡང་དགོན་པ་མང་པོ་ཅིག་མཇལ་ཡ་རག་སོང་ར། ཡང་འདི་ཡ་ད་འདི་ད་ཚང་མ་བསྡུར་ནས་ར། ད་རིག་གནས་གསར་བརྗེ་དགོན་པ་ང་ཚོས་ནམ་རྒྱུན་ལབ་སྲོལ་ལ་སྟོང་ཕྲག་6་ཅིག་གཏོར་བཤིག་བཏང་ཟེར་གོ་ར་ཡ། ད་འདི་ང་ཕ་ཡུལ་འགྲོ་དུས་ར་དགོན་པ་ཁ་ཤས་ང་གཏོར་བཤིག་བཏང་ད་མཐོང་ཡ་མེད་རྒྱུ་དེ་འདྲ་ཡོད་ར། མངའ་རིས་གྲྭ་ཚང་སུ་རུ་ད་དེ་འདྲ་ཡོད་ར། ད་ཡང་དགོན་པ་ཁ་ཤས་ང་ཚོས་ཡང་དགའ་ལྡན་དགོན་པ་འགྲོ་ཆ་བཞག་ན་ར། རིག་གནས་གསར་བརྗེ་སྐབས་དུ་དཔེ་ཁོ་ར་གང་ཚང་གཏོར་བཤིག་བཏང་ར་ཡ། ད་ཡང་རྗེས་ནས་ཁོ་ཚོ་རྒྱ་ནག་དེ་གུ་ཡངས་འགྲོ། ཏེང་ཞའོ་ཕིང་དུས་ཚོད་དེ་གུ་ཡངས་འགྲོ་ཡང་རྒྱ་ནག་གཞུང་ནས་ཁོ་ཚོས་རྒྱ་ནག་གཞུང་ནས་འགྲོ་སོང་ཞེ་པོ་ཞིག་བཏང་དེ་ར་ཡང་གསར་པ་རྒྱག་རྒྱུ་དེ་མང་པོ་འདུག་ར། ད་ཡང་གསར་པ་རྒྱག་རྒྱུ་དེ་ཁོ་ཚོས་ཕྱོགས་གཅིག་ནས་ལྟ་ན་ཡང་ཁོ་དགོན་པ་གསར་པ་ཞིག་རྒྱག་དེ་ཡག་པོ་ར་ཡ། ཡང་ཕྱོགས་གཞན་པ་ཞིག་ལྟ་ན་ཡང་ཁོ་གསར་པ་རྒྱག་རྒྱུ་དེ་ཡང་གནའ་སྔ་མོ་དང་གསར་པ་ག་གི་ཡིན་རྙིང་པ་ག་གི་ཡིན་དེ་འདྲ་ཧ་མ་གོ་ཡ་དེ་འདྲ་བཟོས་ཤག་ར། ད་འདི་གི་ཡང་རྒྱལ་རབས་གང་ཚ་དེ་འགྱུར་བ་གཏང་རྒྱུ་འགྲོ་ཆགས་ས་ཡང་དེ་ཁག་པོ་བྱས། དགོན་པ་ནང་ལོགས་ལ་གྲྭ་པ་གྲངས་འབོར་ཉུང་ཉུང་ཡོད་ཆོག་བྱས་དེ་འདྲ་མང་པོ་འདུག་ལ། དམ་དྲག་མང་པོ་འདུག་ལ། ཟངས་དཀར་ལ་དམིགས་སུ་བཀར་ནས་ད་ཡང་ཉམས་ཞིབ་ཀྱི་ལས་གཞི་སྤེལ་བཞིན་པ་བྱས། ད་མུ་མཐུད་ནས་ནི་འདི་སྒང་ལ་ནི་དེབ་ཅིག་འདོན་འཆར་གཞི་འདུག་འདི་མ་ཡིན་པ་ཡང་མ་འོངས་པ་ལ་ཡང་འཆར་གཞི་གཞན་པ་ག་འགྲོ་ཡོད་ན། ལགས་འོང་། ད་ལྟ་ང་ཚོ་ཉམས་ཞིབ་ཆེ་ཁག་དེ་འདྲའི་སྣ་ཁ་མི་འདྲ་བ་ལྔ་ཙམ་འགྲོ་བསྡད་ཡོད་ར། ད་ཟངས་དཀར་འགྲོ་ཆ་བཞག་ན་དེབ་ཅིག་འདོན་ཡས་བྱས། ཡང་དེ་འདྲའི་International Association for Tibetan Studies ལབ་ཡོད་ར། དེ་འདྲའི་ཀོན་ཕ་རེན་སི་དེ་འདྲ་ལ་ཡང་པི་རེ་ཛེན་ཊེ་ཤན་སྤྲད་ཡ་འགྲོ་བྱས། ཟངས་དཀར་སྐོར་ལ་ང་ཚོས་ཀྱི་གློག་བརྙན་ཅིག་བཟོས་རེད་ར། གློག་བརྙན་དེ་ད་ལོ་ཐོན་གྱི་ཡོད་ར། འདི་བྱས། ད་ལྟ་གསང་བའི་གི་པར་རྒྱག་རྒྱུ་འདི་ང་ཚོ་གི་ང་རང་ཚོ་རང་གི་ཝེབ་སའིཊ་ནང་ཡོད་རེད་ཚང་མ། ད་མི་སུ་ལྟ་སྙིང་བྲོ་ན་ང་རང་ཚོ་ཝེབ་སའིཊ་ནས་ལྟ་ཡ་རྒྱུ་བྱེད་ར། བཙན་བྱོལ་ནང་ཡོད་རྒྱུ་གི་བོད་མི་ཚང་མ་ཆེད་དུ་ཡིན་ནའི་རེད། རྡ་རམ་ས་ལ་ལ་ཡང་དམིགས་སུ་བཀར་ནས་བསྡད་མཁན་ཡང་བོད་མི་དེ་ཚོའི་ཆེད་དུ་ཁང་པ་ཅིག་གསར་པ་རྒྱག་ཡ་ཡིན་ནའི་རེད། ཁང་པ་སོ་སོ་ལ་ཡོད་བཞག་པ་དེ་ཡང་ཉམས་གསོ་བྱས་ལ་ཡང་ཉམས་གསོ་ག་འདྲས་རོགས་བྱེད་ན་ཡག་པོ་རེད། ལམ་སྟོན་དེ་འདྲའི་སྒང་ལ་ཐུང་ཐུང་ཅིག་གསུངས་ན་ཁོང་ཚོ་ལ། ལགས། ད་ཁང་པ་གསར་པ་རྒྱག་ན་ད་ཅི་ངས་ཞུ་བ་འགྲོ་རེད། ད་ཁོ་མི་དེ་དང་པོ་དེ་འགྲོ་སོང་དེ་ཏོག་ཙམ་ཐལ་བ་འགྲོ་གི་ནས་བཏང་བྱས་མི་དེ་ཚད་དང་ལྡན་པ་ཞིག་གླས་ནས་ར། དེ་གཅིག་བྱས། གཉིས་པ་དེ་ཁང་པ་རྒྱག་མཁན་ཞུ་ར། དེ་ཡང་ཉམས་མྱོང་ཡོད་པ་བྱས་ར། ཁོ་ཅ་ལག་རྒྱུ་ཆ་དེ་ཚང་མ་གང་རི་མོ་ནང་གང་བཀོད་ཡོད་དེ་བྲིས་ཡ་བྱས་ར། ཁོ་རྒྱག་ཡ་བྱས། ཁང་པ་རྒྱག་དུས་ཡང་བརྟག་དཔྱད་ཡག་པོ་བྱས་བྱས། དེ་ཁང་པ་གསར་པ་རྒྱག་ཡ་དེ་བྱས། ད་ཁང་པ་གང་ཡོད་པ་ཡིན་ན་ཁོ་བརྟག་དཔྱད་འགྲོ་ཅིག་བྱས་དེ་གལ་ཆེན་པོ་བྱས་ར། ནས། ཁང་པ་དེ་སོ་སོ་ཕར་མ་འགྲོ་སྔོན་ནས་བརྟག་དཔྱད་བྱས་གལ་ཆེན་པོ་བྱས། ཡང་ཁང་པ་ནང་ལོགས་ལ་ཡང་ཁང་པ་གཅིག་པུ་ཅིག་ཀ་བ་དང་དེ་གཅིག་པུ་ཅིག་མ་རག་ཡང་ས་ཡོམ་རྒྱག་དུས་མཚམས་མཚམས་དེ་འདྲའི་དེབ་སྒྲོག་ཙེ་དེ་བ་དང་དེབ་བརྩིགས་ས་དང་དེ་འདྲའི་ཡང་མར་ཚར་ནས་ཡང་མི་ཤི་བསད་མཁན་དེ་འདྲ་མང་པོ་ཡོད་ར། ད་དེ་ཚོ་ཡང་སྒྲོག་ཙེ་དེ་འདྲ་གལ་སྲིད་རིང་པོ་དེ་འདྲ་ཡོད་ན་ཁོ་གྱང་ལ་ཕར་སྦྱར་ཡ་དེ་འདྲ་སེར་ཀ་རྒྱབ་ནས་ཕར་བཞག་ཡ་འགྲོ་ད་དེ་འདྲ་ཡང་གལ་ཆེན་པོ་དེ་འདྲ་ཡོད་རེད། ད་སོ་སོས་བྱེད་ཐུབ་ཡ་དེ་འདྲ་ཡོད་ར། ད་ཡང་གལ་སྲིད། ཡ་ད་མིའི་སྲོག་ལ་ཉེན་ཁ་ཡོད་རྒྱུ་དེ་འདྲ་སོ་སོས་ཀྱི་འགྱུར་བ་བཏང་ཐུབ་ཡོད་ན་བཏང་ཡ་བྱས། ཨ་ནི་གལ་སྲིད་ས་ཡོམ་རོ་ཞིག་བརྒྱབ་ན་ཡང་ཁོ་གལ་སྲིད་མི་མང་པོ་ཅིག་འཛོམས་ཡས་ཀྱི་ཚོགས་ཁང་འདྲ་ཆེན་པོ་ཅིག་ཡིན་ན་ར། ཡང་གལ་སྲིད་ས་ཡོམ་རོ་བརྒྱབ་ན་ར་ཨ་ནི་ཡང་མར་ཐོན་ས་དེ་སྒོ་ཉུང་མཐའ་ལ་གཉིས་དགོས་ཡ་དེ་འདྲ་གལ་ཆེན་པོ་བྱས་ར། ཨ་ནི་ཡང་གལ་སྲིད་མི་མང་པོ་ཅིག་ད་ལྟ་བསྡད་ས་ད་ལྟ་བོད་གཞུང་གི་ལས་ཤག་འདྲ་ནས་གསར་པ་རྒྱག་འདུག་དེ་འདྲ་འགྲོ་ན་ཡང་ཁོ་མེ་འདྲ་ཅིག་འབར་ས་ཡོམ་འདྲ་ཞིག་རྒྱག་དེ་འདྲ་བྱེད་དུས་ར་ཡང་ཁོ། སྐས་འཛེག་མར་འགྲོ་ས་དེ་ཡང་གཉིས་ཡོད་རྒྱུ་བྱས་ར། སྐས་འཛེག་འདི་ཚོ་ལ་ཡང་མེ་གི་ད་ལྟ་མེ་དེ་རྙོག་དྲ་ཆེན་པོ་རེད། ཡང་ས་ཡོམ་གི་མེ་རྒྱག་ན་ཡང་སྐས་འཛེག་མར་ཐོན་ས་དེ་ལ་ཡང་སྒོ་ཕྱི་ལོགས་ཀྱི་རླུང་གཙང་མ་ལེགས་རེད་མ་རེད་དེ་དེ་འདྲས་ཡང་དེ་འདྲས་ཉམས་བརྟག་དཔྱད་འགྲོ་བྱེད་སོ་སོའི་ངོས་ནས་གྲ་སྒྲིག་བྱེད་དེ་འདྲས་བྱས་གལ་ཆེན་པོ་རེད། ལགས་སེ། བསྟན་འཛིན་སྙན་གྲགས་ལགས་ཀྱིས་ང་ཚོའི་ལེ་ཚན་ནང་མཉམ་ཞུགས་གནང་བ་ལ་ཐུགས་རྗེ་གནང་། ལགས་སེ། ཐུགས་རྗེ་ཆེ།